བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་25་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་14་རེས་གཟའ་པ་སངས་དང་རེས་གཟའ་པ་སངས་འཆར་ཅན། བདུན་ཕྲག་འདིའི་ནང་ཐོན་པའི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུ་བའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གསར་འགྱུར་རྒྱས་པ་ཁག་རེ་རེ་བཞིན་གཟིགས་རོགས་གནང་། བདུན་ཕྲག་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཞི་བདེ་བསྟི་གནས་སློབ་གཉེར་ཁང་གི་གསོལ་འདེབས་ཞུས་པ་བཞིན། སློབ་གཉེར་ཁང་གི་དགེ་སློབ་རྣམས་ལ་རྙོག་ཟིང་དང་ཏོག་དབྱིབས་གཉན་རིམས། བྱམས་བརྩེ་བཅས་ཀྱི་བརྗོད་གཞིའི་ཐོག་དྲ་རྒྱའི་བརྒྱུད་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ཨ་རིའི་ཞི་བདེ་བསྟི་གནས་སློབ་གཉེར་ཁང་གིས་འདས་པའི་ལོ་མང་རིང་ནས་འཛམ་གླིང་ནང་ཟིང་འཁྲུག་ཡོད་སའི་ཡུལ་ལུང་ཁག་ནས་གཞོན་སྐྱེས་ཞི་བདེ་སྣེ་ཁྲིད་པ་མང་དག་ཞིག་བསྡུ་སྐོང་གནང་སྟེ། ཞི་བདེ་དེད་དཔོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བྱམས་བརྩེ་དང་བཟོད་བསྲན་སོགས་ཀྱི་བཀའ་སློབ་ལམ་སྟོན་ཞུ་བཞིན་པ་རེད། ད་ལྟའི་ནད་ཡམས་ཁྱབ་གདལ་གནས་སྟངས་རྐྱེན་པས་ཐེངས་འདིར་ཚོགས་ཞུགས་པ་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་སུ་མཇལ་བཅར་ཞུ་ཐབས་མེད་པ་སོང་། དྲ་ཐོག་ལམ་ནས་རྙོག་ཟིང་དང་ཏོག་དབྱིབས་གཉན་རིམས། བྱམས་བརྩེ་བཅས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་དང་བཀའ་འདྲི་དགོངས་སྐོར་ཞུས་གནང་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་དེ་སྔ་དམག་དང་གོ་མཚོན་སོགས་འཚེ་བའི་ལས་དོན་ཆེད་དུ་དུས་ཚོད་དང་དངུལ་གྱི་འགྲོ་གྲོན་མང་པོ་ཞིག་བཏང་ཡོད་ཀྱང་། ད་ཆ་ཡོལ་ཟིན་པའི་འཚེ་བའི་དུས་རབས་ལས་ཉམས་མྱོང་བྱུང་སྟེ། དེ་ལྟ་བུའི་བསམ་བློ་དེ་རིམ་བཞིན་མེད་པ་ཆགས་ཡོད་སྐོར་གསུངས་ཤིང་། རྩོད་རྙོག་ཞི་འགྲིག་སླད་རྒྱལ་ཁབ་གཞན་པ་ཚོས་ཡོ་རོབ་མཐུན་ཚོགས་ལ་མིག་དཔེ་ལྟ་ཆོག་པ་རེད་ཅེས་བཀའ་སྩལ་ཡོད་པ་རེད། The very leader of these two nations, Adenauer of Germany, German Chancellor, and then De Gaulle, French leader. These two, then they create the European Union. གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་གཞན་ཕན། ལྷག་པར་དུ་དེང་སྐབས་ཏོག་དབྱིབས་གཉན་རིམས་ཁྲོད་འཛམ་གླིང་ཁྱོན་ལ་དཀའ་ངལ་ཧ་ཅང་ཞིག་འཕྲད་བཞིན་པའི་སྐབས་འདིར། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་པ་མ་ཟད། གོ་ལའི་ཚ་དྲོད་ཀྱི་དཀའ་ངལ་ཐོག་ལ་ཡང་ཚང་མས་ནུས་པ་མཉམ་སྤུངས་དགོས་པ་སོགས་ཀྱི་བཀའ་སློབ་ཡང་སྩལ་གནང་ཡོད་པ་རེད། So now, while we still human facility, I mean, facility for our life still there, and we must work together and share each other and think about humanity. That's important. བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་རེས་གཟའ་ཕུར་བུ་འཆར་ཅན་གསར་འགོད་གསལ་བསྒྲགས་སྤེལ་བཞིན་པ་ལྟར། བདུན་ཕྲག་འདིར་གསར་འགོད་གསལ་བསྒྲགས་ཐེངས་20་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་དུ། འདས་པའི་བདུན་ཕྲག་གཅིག་གི་ནང་མི་གྲངས་དགུ་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་ར་སྤྲོད་བྱུང་འདུག་བོད་མི་དེ་དག་ས་གནས་གང་དང་གང་ནས་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་གསོ་རིག་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་གསལ། དེ་རེད་ཤག་མོན་གྷོ་ལ་ད་ལྟ་མི་བཞི་རེད་ཤག་དེ་ནས་མེང་ལོར་ལྷོ་ཕྱོགས་མེང་ལོར་ལ་ད་ལྟ་གསུམ་བྱས། དེ་ནས་ལ་དྭགས་ཁུལ་ལ་གཉིས། བསྡོམས་པས་ཀྱི་ད་རིང་བདུན་ཕྲག་ནང་ལ་མི་དགུ་ལ་འདུག་ནད་གཞི་ཕོག་པ་ར་སྤྲོད་བྱུང་འདུག་ཞུ་ཡས་ཡིན། སྤྱིར་བོད་མི་དེ་དག་ལ་ནད་གཞི་འགོ་དོན་གཙོ་བོ་དེ་ལྡི་ལི་སོགས་གྲོང་ཁྱེར་ཆེ་ཁག་ནས་ཡར་མར་འགྲུལ་བཞུད་བྱས་པའི་རྐྱེན་དང་། ཁག་ཅིག་སྨན་ཁང་ནང་ཕྱག་ལས་གནང་བའི་སྐབས། ཡང་ཁག་ཅིག་ནད་གཡོག་རྒྱུག་པའི་སྐབས་དང་ཁག་ཅིག་ནད་གཞི་ཕོག་མཁན་དང་ཐད་ཀར་འབྲེལ་བ་བྱུང་བ་བཅས་ལ་བརྟེན་ནས་ནད་གཞི་ཕོག་ཡོད་པ་ར་སྤྲོད་བྱུང་འདུག་ད་བར་རྒྱ་གར་དང་བལ་ཡུལ་གཉིས་སུ་བོད་མི་གྲངས་88་ལ་ནད་གཞི་ཕོག་ནས་67་དྲག་སྐྱེད་བྱུང་ཟིན་པ་དང་། མི་གྲངས་19་ད་ལྟ་ནད་གཞི་ཕོག་སྟེ་གསོ་བཅོས་བྱེད་མུས་ཡིན་པ་དང་། མི་གྲངས་གཉིས་འདས་གྲོངས་སུ་གྱུར་ཡོད་པ་གཞུང་འབྲེལ་ཐོ་གཞུང་ནང་གསལ་ཡོད་པ་རེད། གཞན་ཡང་རྒྱ་གར་དང་བལ་ཡུལ་གཉིས་སུ་ད་ལྟ་འགོག་དབྱེ་ཟུར་འཇོག་ཁང་དུ་བཞུགས་མུས་ཡིན་པ་བོད་མི་གྲངས་485་འདུག་ཕྱོགས་མཚུངས་གསར་འགོད་གསལ་བསྒྲགས་ཐོག་བརྗོད་གཞི་གལ་ཆེ་གཞན་གཅིག་ནི། བྱིས་པ་གསར་སྐྱེས་ཨ་མ་ཞིག་ལ་ཏོག་དབྱིབས་གཉན་རིམས་ཕོག་ཚེ། ཕྲུ་གུ་ལ་འགོས་རྒྱུའི་ཉེན་ཁ་ཡོད་མེད་དང་། ད་ག་ནང་བཞིན་ཨ་མ་དེས་ཕྲུ་གུར་ནུ་གསོ་བྱས་ན་འགྲིག་དང་མ་འགྲིག་ད་ག་ནང་བཞིན་སྦྲུམ་མ་ཚོ་ལ་ད་ལྟའི་ནད་ཡམས་འདི་ཡི་ཉེན་ཚབས་ཆེ་བ་ཡོད་དང་མེད་སོགས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ལམ་སྟོན་ག་འདྲ་ཞིག་གནང་ཡོད་པ་ཁག་ངོ་སྤྲོད་གནང་ཡོད་པ་རེད། ཨ་ནི་ད་ལྟ་བར་དུ་ད་དམིགས་བསལ་གྱི་ད་འོ་མ་གི་བརྒྱུད་ནས་རང་ཨ་མ་གི་འོ་མ་བརྒྱུད་ནས་ཕྲུ་གུ་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཕོག་པའི་ད་གལ་སྲིད་དམིགས་བསལ་གྱི་ད་ལྟ་བར་དུ་འདི་གའི་ཐོན་ཡོད་མ་རེད་ཟེར་ར། ཨ་ནི་དེ་སོང་ཙང་སོ་སོ་གི་ད་སོ་སོ་ལ་གལ་སྲིད་ཏོག་དབྱིབས་གཉན་རིམས་19་ཕོག་ཡོད་ན་ཨ་ནི་སོ་སོ་ཕྲུ་གུ་ལ་འོ་མ་སྤྲད་དེ་གལ་ཆེན་པོ་རེད་ཟེར་ར། ཡིན་ནའི་ལས་ད་གཟབ་གཟབ་བྱེད་དགོས་ཡ་ཉེན་ཁ་ཁ་ཤས་ཤིག་འདུག་འདི་ལ་ག་ནི་འོ་མ་ད་སོ་སོ་མ་སྤྲད་སྔོན་ལ་ཨ་ནི་ཡིན་གཅིག་མིན་གཅིག་ར་ལག་པ་ཡང་སེ་ལག་པ་གཙང་མ་བཀྲུ་དགོས་ཡ་བྱེད་ར། ཨ་ནི་ཕྲུ་གུ་ལག་པ་མ་འཆང་སྔོན་ལ་ལག་པ་བཀྲུ་དགོས། ཨ་ནི་གལ་སྲིད་ཕྲུ་གུ་ལ་འོ་མ་མ་སྤྲད་སྔོན་ལ་སོ་སོ་གི་ཁ་རས་གྱོན་དགོས། ཨ་ནི་སོ་སོ་གལ་སྲིད་ཡང་ཧབ་དྲི་དང་གློ་དང་རྒྱག་གི་ཡོད་ན་དེ་ཚོ་ཚང་མ་གལ་སྲིད་གཙང་ཤོག་དང་ཡང་མིན་ན་སྣབས་ཕྱིས་ལ་ཨ་ནི་ཕྱིས་དེ་ར། ཨ་ནི་འདི་ཆུ་ལ་གཙང་ཤོག་ནང་ལ་གལ་སྲིད་སོ་སོ་གི་ལུད་པ་འདི་གོས་པ་རེད་བྱས་ན་འདི་མར་ལམ་སང་ཨ་ནི་གད་སྣོད་ཁེབས་ཡོད་རྒྱུ་ཞིག་ནང་ལ་མར་བླུགས་ཡས་བྱས། འདི་རྗེས་ལ་ལམ་སང་ལག་པ་བཀྲུ་ཡས། ཨ་ནི་དུས་རྟག་ཏུ་ཨ་ནི་སོ་སོ་གི་ད་ལག་པ་ཡང་སེ་ཡང་སེ་འཆང་ས་ས་ཆ་ཚང་མ་ལོ་ལ་ཨ་ནི་དུག་སེལ་གྱི་གཙང་མ་བཟོས། དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད་ལབ་ནས་གསུངས་ཤག་ཐེམ་སྤང་བཀའ་རྒྱ་རྐྱེན་པས་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་ནང་ལུས་པའི་བོད་མི་ཁྱོན་བསྡོམས་གྲངས་2960་ཐམ་པ་ཕྱིར་རྒྱ་གར་དང་བལ་ཡུལ་སོ་སོར་རང་ཁྱིམ་དུ་བདེ་འབྱོར་ཐུབ་ཡོད་པ་རེད། དེ་ཡང་འདི་ལོའི་ཕྱི་ཟླ་3་པ་ནས་བཟུང་སྟེ་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་རྐྱེན་པས་སྒོ་རྒྱ་བཀའ་རྒྱ་དམ་འགོ་བཙུགས་པར་བརྟེན་ནས། བོད་པ་མཐོ་སློབ་སློབ་ཕྲུག་གཙོ་བོ་དང་ད་ག་ནང་བཞིན་ཚོང་པ་དང་གནས་སྐོར་བ་སོགས་བོད་མི་མི་ཉུང་བ་ཞིག་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་ནང་ལུས་ཡོད་པ་རེད། འདིའི་ཁྲོད་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལ་མི་གྲངས་642་ཕྱིར་བདེ་འབྱོར་ཐུབ་པ་དང་། ད་ག་ནང་བཞིན་བཞུགས་སྒར་རྡ་སར་མི་གྲངས་527། ལ་དྭགས་སུ་མི་གྲངས་518། རྡ་ས་དང་ལ་དྭགས་ཕུད་བྱང་ཕྱོགས་བོད་མིའི་ས་གནས་ཁག་ལ་མི་གྲངས་613། རྒྱ་གར་བྱང་ཤར་ཕྱོགས་ལ་མི་གྲངས་326། རྒྱ་གར་དབུས་ཕྱོགས་ལ་མི་གྲངས་310། བལ་ཡུལ་གློ་སྒྲིག་ལ་མི་གྲངས་24་བཅས་བསྡོམས་པས་མི་གྲངས་2960་ཐམ་པ་ཕྱིར་གཞིས་ཆགས་སོ་སོར་བདེ་འབྱོར་བྱུང་ཡོད་པ་རེད། ཡང་ཏོག་དབྱིབས་གཉན་རིམས་ས་ཕྱོགས་གང་སར་ཁྱབ་གདལ་རྐྱེན་པས་མི་མང་འདུ་འཛོམས་རིགས་དང་། མི་མང་མཉམ་རུབ་སྒོ་ནས་ལས་དོན་སྤེལ་ཐུབ་ཀྱི་མེད་པར་བརྟེན། ཉེ་དུས་ནས་བོད་སྤྱི་པའི་རྩ་དོན་སླད་བོད་མི་ཁེར་རྐྱང་དང་ཡང་ན་མི་གཉིས་གསུམ་ལས་གྲུབ་པའི་རུ་ཁག་སོགས་ནས་ཞི་བའི་གོམ་བགྲོད་དང་རྐང་འཁོར་སྐོར་སྐྱོད་སོགས་རྣམ་པ་འདྲ་མིན་སྒོ་ནས་ལས་འགུལ་སྤེལ་ཏེ། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པ་ཁག་རྒྱལ་སྤྱིའི་སྟེང་གོ་རྟོགས་ཀྱིས་མཚོན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་སུ་ཞུ་སྐུལ་གནང་བཞིན་པ་རེད་འདུག་འདིའི་ཁྲོད་བདུན་ཕྲག་འདིའི་ནང་ཡོ་རོབ་ཡུལ་གྲུ་ཧྥ་རན་སི་ནང་བཅའ་བཞུགས་བོད་མི་གཞོན་སྐྱེས་ངག་དབང་ཚེ་དཔལ་ལགས་ཀྱིས་ཧྥ་རན་སི་རྒྱལ་ས་པེ་རིས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཆགས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་བར་དུ་བོད་དོན་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་འདུག་ཧྥ་རན་སི་ནས་སུད་སི་ཕྱོགས་ལ་མ་ཐོན་གོང་ལ་རྒྱལ་ས་པེ་རིས་ལ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་དུ་ཆུ་ཚོད་1་ལྷག་ཙམ་གྱི་རིང་ལ་སྒོམ་བརྒྱབ་སྟེ་ཞི་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་གནང་འདུག་སྐབས་དེར་ཉེན་རྟོག་སྐོར་སྲུང་བ་ཚོས་མུ་མཐུད་དེར་བསྡད་མ་བཅུག་པར་བཀག་འགོག་གང་འཚམ་ཞིག་བྱས་ཡོད་པ་རེད་འདུག་ཡང་ཡོ་རོབ་ཡུལ་གྲུ་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནང་གནས་སྡོད་བྱེད་མཁན་བོད་མི་མིག་དམར་ཚེ་རིང་ལགས་ཀྱིས་ཀྱང་སྦྲ་སིལ་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་གཟའ་ལྷག་པ་འཆར་ཅན་སྔ་དྲོ་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་12་བར་དུ་ཁེར་རྐྱང་གི་ཞི་བའི་ངོ་རྒོལ་ལས་འགུལ་ཞིག་འགོ་འཛུགས་གནང་བ་དང་། ཁོང་གི་ལས་འགུལ་དེ་ཉེ་དུས་ཕྱི་ཟླ་7་པའི་ཚེས་པ་29་རེས་གཟའ་ལྷག་པའི་ཉིན་འགོ་འཛུགས་གནང་འདུག་ཁོང་གིས་མུ་མཐུད་ནས་ལས་འགུལ་དེ་ལོ་1་གི་རིང་ལ་སྤེལ་གནང་འཆར་འདུག་མཚམས་འདི་ནས་རེས་གཟའ་པ་སངས་འཆར་ཅན་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།